ད་དེ་ནས་དེའི་རྗེས་ཀྱི་དྲི་བ་དེ་དེ་རེད་བཞག་རྒྱ་གར་གྱི་བོད་རང་བཙན་ཡིན་པ་དེ་ཁ་གསང་ཐུབ་ན་ཨ་ནི་ཕན་ཐོགས་ག་ཚོད་ཡོད་རེད་ལབ་བཞག་ད་དེ་གནད་འགག་ཆེན་པོ་ཞེ་པོ་རེད། རྒྱ་གར་གྱི་བོད་རང་བཙན་ཡིན་པ་ཁ་གསང་བ་ཡིན་ན་ད་ང་ཚོའི་འཐབ་རྩོད་ཀྱི་སྒང་ལ་ཕན་ཐོགས་ཆེན་པོ་ཡོད་པ་དེ། ད་འདས་པའི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན། ཕྱི་ལོ་1950 གྲངས་ཀྱི་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ཨེལ་སལ་ཝ་ཌོར་གཙོས་པའི་གི་བོད་ལ་བདེན་པའི་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཅིག་གིས་སྔ་རྗེས་ལ་ད་བོད་དེ་རང་བཙན་གྱི་གནས་བབ་ལ་གནས་ཡག་གི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་བོད་དོན་གླེང་སློང་དང་སྐད་ཆ་བཤད་པའི་སྐབས་ལ། ཨ་ནི་ད་རྒྱ་གར་གཞུང་དང་དབྱིན་ཇི་གཞུང་གིས་བོད་རང་བཙན་གྱི་ཐོག་ལ་ངོས་འཛིན་གསལ་པོ་ཅིག་མེད་པའི་རྒྱུ་མཚན་གྱིས། ཨ་ནི་ལྷག་པར་དུ་1954གི་ད་རྒྱ་གར་དང་བོད་བར་གྱི། རྒྱ་གར་དང་རྒྱ་ནག་བར་གྱི་ད་ག་རེ་ལབ་དགོས་རེད། ད་གྲོས་ཆོད། ཐག་གཅོད་བོད་དོན་དང་འབྲེལ་བའི་གི་བོད་རྒྱ་ནག་གི་ཆ་ཤས་ཡིན་པའི་གནད་དོན་གྱི་ཐོག་ལ་ཐག་གཅོད་བྱེད་རྒྱུ་དེ་ཚོ་གི་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ངོས་འཛིན་ལ་ཞེ་དྲག་གི་གནོད་སྐྱེལ་ཡོད་རེད། ད་ཧང་སང་ཡག་གི་གནོད་ཆེན་པོ། དེ་འདྲ་ཡིན་དུས་ཙམ་པ་ལ། རྒྱ་གར་དང་བོད་གཉིས་དེ་ལོ་རྒྱུས་ཀྱི་ཆ་ནས་དམིགས་བསལ་འབྲེལ་བ་ཡོད་པ་ནང་བཞིན། རྒྱལ་སྤྱིའི་ཐོག་ལ་རྒྱ་གར་གྱིས་བོད་རང་བཙན་ཡིན་པ་ངོས་ལེན་བྱས་པ་ན་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་ངོས་འཛིན་ཡོང་ཡག་གི་ད་གོ་སྐབས་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ཡག་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་ཟེར་ཏེ། རྒྱལ་སྤྱིའི་ངོས་ནས་ངོས་འཛིན་ཡོང་གཏོང་གི་རིམ་པ་ཅིག་རེད་བ། ད་རིམ་པ་གཉིས་པ་དེ་རྒྱ་གར་གྱིས་བོད་རང་བཙན་ངོས་འཛིན་བྱས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། རྒྱ་གར་གྱིས་བོད་རང་བཙན་ཡིན་པ་ངོས་འཛིན་བྱས་ཚར་བའི་རྗེས་ལ་ད་རྒྱ་གར་གྱིས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། རྒྱ་གར་གྱིས་བོད་རང་བཙན་ཡོང་ཡག་གི་ཐོག་ལ་ད་རྒྱ་གར་གྱིས་འབད་བརྩོན་དང་ནུས་པ་བྱེད་ཡག་ཡིན་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། གལ་སྲིད་རང་བཙན་ཡིན་པ་ངོས་འཛིན་བྱས་ཚར་བ་ཡིན་ན་ད་རང་བཙན་དེ་ཐོབ་ཡག་གི་ཆེད་དུ་རྒྱ་གར་གྱིས་ལས་ཀ་བྱེད་དགོས་པ་དེ་ད་རྒྱ་གར་གྱི་བདེ་འཇགས་ཀྱི་དགོས་མཁོ་དང་ད་སོ་སོའི་ཐག་གཅོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། རྒྱ་གར་གྱིས་བོད་རང་བཙན་ཡིན་པ་གསལ་བསྒྲགས་བྱས་ནས་བཞག་གི་མ་རེད། རང་བཙན་ཡིན་པ་ངོས་འཛིན་བྱས་ཚར་བའི་རྗེས་ལ་ཞེ་དྲག་ག་རེ་གི་ཐོག་ནས་གང་ལྟར་དེའི་ཐོག་ལ་ལས་ཀ་བྱེད་དགོས་ན་རྒྱ་གར་གྱིས་ལས་ཀ་བྱེད་ཡ་ཡིན་དུས་ཙམ་པ་ལ། ཨ་ནི་དེ་ང་ཚོའི་རང་བཙན་འཐབ་རྩོད་ལ་ཞེ་པོ་ཅིག་གི་ཕན་ཐོགས་རླབས་ཆེན་པོ་ཡོང་གི་རེད། དེ་འདྲ་ཅིག་ཕན་ཐོགས་རླབས་ཆེན་པོ་ཡོང་གི་རེད་ལབ་ཡ་དེ་ང་ཚོ་གི་འཆར་སྣང་ཙམ་མ་ཡིན་པ་རེ་བ་ཙམ་མ་ཡིན་པ་ད་དེ་འདྲ་ཡོང་ཡག་གི་གནས་སྟངས་དེ། ང་ཚོ་གི་རེ་བ་བརྒྱབ་ཆོག་ཡ་ཅིག་ངོས་འཛིན་ཞུ་གི་ཡོད། ངོས་འཛིན་ཞུ་དགོས་ཡ་དེ་ད་རྒྱ་གར་ཁོ་རང་གི་ཁེ་ཕན་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་རེད། ད་ལྟའི་ཆ་ལ་ལ་དྭགས་དང་ཨ་རུ་ན་ཅལ་དང་ད་འབྲུག་གི་ས་མཚམས་ནས་གཙོས་པའི་གི་བོད་དང་རྒྱ་གར་གི་ས་མཚམས་ལ་ད་རྒྱ་ནག་གི་གང་ལྟར་སིམ་འཛུལ་དང་བསྙད་བརྐོ་ཡ་ད་ངོ་ཚ་བོ་གི་གནས་ཚུལ་མང་པོ་བརྙན་གྱི་ལམ་ནས་མཐོང་བསྡད་ཡ་ཡོད་རེད་བ། དེ་ཚོའི་གྲས་དེ་མ་འོངས་པ་ཕུགས་རྒྱང་རིང་པོ་གི་ཆ་ནས་བསམ་བློ་གཏོང་ན་རྒྱ་གར་གྱི་བདེ་འཇགས་ལ་གང་ལྟར་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པ། བོད་རང་བཙན་གྱི་གནས་བབ་དེ་མ་བྱུང་བར་དུ་རྒྱ་གར་གྱི་ས་མཚམས་ལ་བདེ་འཇགས་ཡོང་ཡ་མེད་པ་དེ་ད་རྒྱ་གར་གྱི་གསལ་པོ་ཞེ་པོ་ཅིག་ཁ་གསལ་པོ་ཞེ་པོ་ཅིག་ད་ལོ་ན་ནིང་དང་62ནས་བཟུང་སྟེ་ཁ་གསལ་རུ་གསལ་རུ་འགྲོ་ཡོད་རེད་བ། ད་དེ་རྒྱ་གར་ལ་ངོས་འཛིན་གསལ་པོ་ཅིག་བྱུང་ཡོད་པ་ཡིན་ན་ལས་རྒྱ་གར་ལ་ད་ལྟ་དམག་དོན་སྟོབས་ཤུགས་ཀྱི་ཆ་ནས་རྒྱབ་རོགས་ཀྱི་ཆ་ནས་འཐབ་ཇུས་ཀྱི་ཆ་ནས་ཁོ། ཚད་གཞི་ཅིག་ལ་མ་སླེབས་ཀྱི་བར་དུ་གོམ་པ་དེ་རྒྱག་གི་མ་རེད། རྒྱ་གར་གྱི་རྒྱལ་ཁབ་ཅིག་གི་འཐབ་ཇུས་ཀྱི་ཆ་ནས་དེ་བྱེད་དུས་དེ་འདྲ་གི་རྒྱ་གར་དེ་དམག་དོན་གྱི་འཐབ་ཇུས་ཀྱི་ཆ་ནས་གོ་མཚོན་གྱི་ཆ་ནས་དམག་ཤུགས་ཀྱི་ཆ་ནས་རྒྱབ་སྐྱོར་གྱི་རྒྱལ་སྤྱིའི་གི་ད་འཐབ་ཇུས་ཀྱི་རྒྱབ་སྐྱོར་གྱི་རིམ་པ་དེ་ཚོ་ཆ་ཚང་ཚང་ཚར་བའི་རྗེས་ལ་ཏན་ཏན་རྒྱ་གར་གྱི་བོད་རང་བཙན་ངོས་ལེན་བྱེད་ཡ་ཡིན་པ་དང་། བོད་རང་བཙན་སླར་གསོ་ཡོང་ཡ་གི་ཐོག་ལ་རྒྱ་གར་གྱིས་ཏན་ཏན་འབད་བརྩོན་བྱེད་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ལས་ང་ཚོ་གིས་དེའི་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་ན་དོན་གྱི་བདག་པོ་གིས་གོ་སྐབས་དམ་འཛིན་བྱེད་མ་ཐུབ་པ་ཡིན་ན། ཨ་ནི་1940་གྲངས་ལ་དབྱིན་ཇི་གིས་བོད་དོན་ཐོག་ལ་འགྱུར་བ་གཏོང་ཡ་བྱེད་པའི་སྐབས་ལ་ང་ཚོ་ར་བཏགས་དོན་ཅན་ལ་མགོ་འཐོམ་བྱས་ནས། དེ་འདྲ་གི་དབྱིན་ཇིས་རྒྱབ་སྐྱོར་བྱེད་ཡ་གི་གནས་བབ་ཅིག་མ་བྱུང་བ་ནང་བཞིན་ང་ཚོ་གིས་དེ་དུས་ཡང་གནས་བབ་དེ་འདྲ་ཅིག་བྱུང་དུས་ད་དུང་ཡང་ང་ཚོ་རྒྱ་ནག་གི་བཙན་ཁྲིམས་འོག་ལ་རང་སྐྱོང་བྱེད་ཀྱི་རང་བཙན་མི་དགོས་ལབ་བསྡད་པ་ཡིན་ན། ཨ་ནི་ད་ང་ཚོ་གི་ཁ་ང་ཚོ་གི་ཀ་བ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་འདྲ་མ་ཡོང་ཡག་གི་ཆེད་དུ་ལ་ང་ཚོ་གི་ད་ལྟ་ནས་བོད་རང་བཙན་སླར་གསོ་གི་ཐོག་ལ་གཞུང་དང་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཡ། བོད་གཞུང་གི་མིང་བྱང་དེ་རང་འཇགས་མཚན་བྱང་དེ་སླར་གསོ་དགོས་ཀྱི་འདུག་ལ་ང་ཚོ་གི་སྐད་རྒྱབ་བསྡད་ཡ་དེ་རྒྱུ་མཚན་དེ་ག་རང་རེད་མ་གཏོགས་ང་ཚོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་རྩ་བ་ཉིད་ནས་མ་རེད། འཐབ་རྩོད་ཀྱི་རིམ་པ་གི་ནང་ལོགས་ལ་ང་ཚོ་གི་གཞུང་དང་མི་མང་ང་ཚོ་དོན་གྱི་བདག་པོ་གི་ངོས་ནས་བོད་རང་བཙན་སླར་གསོ་གི་དམིགས་ཡུལ་དེ་གསལ་པོ་བརྟན་པོ་དགོས་ཀྱི་ཡོད་བ། བོད་གཞུང་དེ་སོ་སོ་གི་གདེང་ཚོད་ཆེན་པོ་སྤོབས་པ་ཆེན་པོ་གི་ཐོག་ནས་སོ་སོའི་ངོས་འཛིན་དང་དེའི་མཚན་བྱང་དེ་སླར་གསོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། དེ་འདྲ་ཅིག་བྱུང་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ག་དུས་ཡིན་ན་ཡོང་སྲིད་པ་རེད། སོ་སོ་གི་འཐབ་རྩོད་དེ་རྒྱུན་འཁྱོངས་བྱེད་ཐུབ་པ་ཡིན་ན། རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ཇ་ཝ་ཧར་ལ་ནེ་རུ་སྲིད་བློན་བྱེད་པའི་སྐབས་ལ་བོད་གཞུང་གི་སྐོར་དང་བོད་པའི་རྒྱལ་དར་སློང་ཡག་གི་སྐོར་ལ་རྙོག་དྲ་བཤད་པ་རེད། དཀའ་ངལ་འཕྲད་པ་རེད། ཡིན་ན་ལ་བོད་གཞུང་དང་རྒྱལ་བ་ཡིད་བཞིན་ནོར་བུ་ངོས་ནས་མུ་ མཐུད་ནས་ཐུགས་སྟོབས་ཆེན་པོ་གི་ཐོག་ནས་སོ་སོའི་གཞུང་དང་སོ་སོའི་རྒྱལ་དར་དེ་སྲུང་སྐྱོབ་བྱེད་པའི་རྒྱུ་མཚན་གྱིས་ལཱལ་བྷ་དུར་ཤཱསི་ཏྲི་སྲིད་བློན་བྱེད་པའི་སྐབས་ལ་བོད་གཞུང་ངོས་ལེན་བྱེད་ཡག་གི་ཨ་ནི་རིམ་པ་བར་དུ་སླེབས་པ་རེད་བ། ད་དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཨ་རི་གི་གྲོས་ཚོགས་འཐུས་མི་གིས་བོད་རང་བཙན་ངོས་ལེན་བྱེད་ཡག་གི་སྐད་ཆ་ཡོང་གི་ཡོད་རེད། རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་གསར་འགྱུར་བརྒྱུད་ལམ་དང་ཨ་ནི་དབྱེ་ཞིབ་བྱེད་མཁན་དེ་འདྲ་གིས་བོད་གཞུང་དེ་རྒྱ་གར་གྱིས་ངོས་ལེན་དགོས་ཀྱི་འདུག་ལབ་ཀྱི་འདུག་བ། ཁ་སང་དེ་རིང་ཡང་དེ་བྱེད་དུས་ཙམ་པ་ལ་དེ་ཚོའི་གོ་སྐབས་དེ་ཚོ་གལ་ཆེན་པོ་ཡིན་པ་ནང་བཞིན་ང་ཚོ་གིས་དེའི་གོ་སྐབས་དེ་དམ་འཛིན་བྱེད་ཡག་གི་གནས་བབ་ཅིག་ང་ཚོ་གིས་བཟོ་དགོས་ཀྱི་རེད་དེ་གཅིག་ཞུ་ཡ་ཡིན། ད་ཕལ་ཆེར་དེ་ག་རང་ཡིན་ས་ཡོད། ད་དེ་ནས། ཨོ་ད་དེ་ནས་དེ་རེད་བཞག་ཆིངས་ཡིག་དོན་ཚན་17དང་འབྲེལ་བའི་ཐོག་ལ། གྲོས་མཐུན་དོན་ཚན་17དང་འབྲེལ་བའི་ཐོག་ནས་ཨ་ནི་བོད་རང་བཙན་རྩོད་ལེན་པ་ཚོ་ལ་ཐབས་ལམ་ག་རེ་ཡོད་རེད། ད་དེ་གསུང་གི་འདུག་ད་དེ་གསུང་དུས་ཙམ་པ་ལ་དེ་རེད། ཆིངས་ཡིག་དོན་ཚན་17དང་འབྲེལ་བའི་སྐོར་ལ་བོད་རང་བཙན་གྱི་ཐབས་ལམ་ཅིག་ཤེས་དགོས་ཀྱི་ཡོད་ན། ད་དེའི་ཐབས་ལམ་དེ་ངས་ད་གིན་བོད་རང་བཙན་སླར་གསོ་བྱེད་ཡ་ལ་ཐབས་ལམ་གསུམ་ཡོད་རེད་ཞུས་སོང་ང་། ཐབས་ལམ་གསུམ་གྱི་ནང་ནས་ཆིངས་ཡིག་དོན་ཚན་17དེ་ཐབས་ལམ་ག་རེ་དང་འབྲེལ་བ་ཡོད་རེད་ལབ་ན། ཐབས་ལམ་དང་པོ་དེ་དང་འབྲེལ་བ་ཡོད་རྒྱུ་ཅིག་རེད། ག་རེ་བྱས་ལབ་ན། འཐབ་རྩོད་རྒྱུན་འཁྱོངས་དང་དམིགས་ཡུལ་བརྟན་པོ་དགོས་ཀྱི་རེད་ལབ་དེ་རེད་བ། ཐབས་ལམ་དང་པོ་དེ། དེ་བྱེད་དུས་ཙམ་པ་ལ་འཐབ་རྩོད་རྒྱུན་འཁྱོངས་ཀྱི་རིམ་པ་ནང་ལོགས་ལ་ཆགས་བསྡད་ཡོད་རེད་བ། ཆིངས་ཡིག་དོན་ཚན་17དང་འབྲེལ་བའི་གནད་དོན་དེ། དེ་ག་འདྲ་བྱས་ནས་ཆགས་བསྡད་ཡོད་རེད་ལབ་ན། གྲོས་མཐུན་དོན་ཚན་17དེ་ཕྱི་ལོ་1951གི་ཕྱི་ཟླ་5པའི་ཚེས་པ་23ལ་རྒྱ་ནག་གི་མེ་མདའ་གི་འོག་ནས། ད་སྐབས་དེ་དུས་བོད་ཀྱི་སྐུ་ཚབ་ང་ཕོད་ལ་སོགས་པའི་གི་ད་གྲོས་མཐུན་དོན་ཚན་17ལ་བཙན་དབང་གི་འོག་ནས་མིང་རྟགས་བཀོད་དགོས་བྱུང་བ་རེད། བཙན་དབང་གི་འོག་ནས་མིང་རྟགས་བཀོད་དགོས་བྱུང་བ་དེ་བོད་ཀྱི་སྐུ་ཚབ་ཚོ་གིས་བཙན་དབང་གི་ཐོག་ནས་ཁས་ལེན་བྱས་པ་རེད་མ་གཏོགས། དེའི་རྗེས་ལ་བོད་རྒྱ་ཆེའི་མི་མང་གིས་གྲོས་མཐུན་དོན་ཚན་17རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད། བོད་རྒྱ་ཆེའི་མི་མང་དང་བོད་གཞུང་གིས་ངོས་ལེན་བྱས་ཡོད་མ་རེད་ལམ་སང་། བོད་མི་མང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལས། སྐབས་དེ་དུས་གྲོས་མཐུན་དོན་ཚན་17བཞག་བྱས་ནས་ང་ཕོད་དེ་ཚོ་ཡར་ལྷ་ས་ལ་སླེབས་ཚར་བའི་རྗེས་ལ། ད་ལྷ་ས་ལ་ག་རེ་བྱུང་བ་རེད་ལབ་ན། དེ་བྱུང་བ་རེད་བ། གསུམ་བཅུའི་སྒེར་ལངས། སྤྱི་ལོ་1959ལ་གསུམ་བཅུའི་སྒེར་ལངས་བྱུང་ཡག་གི་ས་བོན་གྱི་བཟོ་འདྲ་བོ་དེ་ལྷ་ས་ལ་མི་མང་དང་བླངས་ཚོགས་པ་ལབ་ཡག་ཅིག་བྱུང་འདུག་བ། མི་མང་དང་བླངས་ཚོགས་པ་ལབ་ཡག་དེ་ད་ཨ་ལོ་ཆོས་འཛིན་དང་དེ་ནི་གདན་ས་ཁག་གི་ད་ལས་སྣེ་དང་ད་མི་སྒེར་དང་དེ་འདྲ་གི་མི་མང་གི་དང་བླངས་ཀྱི་ཐོག་ནས་མི་མང་དང་བླངས་ཚོགས་པ་ཅིག་བཙུགས་བྱས་ནས། ཚོགས་པ་དེ་གིས་ལྷ་ས་གི་གླིང་ཡོངས་ལ་གྲོས་མཐུན་དོན་ཚན་17ཟེར་ཡ་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད་པ། བོད་རང་བཙན་ཡིན་པ་གི་གང་ལྟར་སྦྱར་ཡིག་ཁོ་རང་སྦྱར་བྱས་ནས་ངོ་རྒོལ་བྱས་ཡོད་རེད་བ། དེ་ནང་བཞིན་སྐབས་དེ་དུས་བོད་ཀྱི་ད་སྲིད་བློན་ཀླུ་ཁང་པ་བློ་བཟང་བཀྲ་ཤིས་ལགས་ཀྱི་དངོས་གནས་ཀྱི་དཔའ་མཛངས་འགྲན་ཟླ་བྲལ་བའི་གི་ད་ཕོ་རྒོད། བོད་ཀྱི་སྐུ་དྲག་ཚོ་གི་ད་དངོས་གནས་ཀྱི་མགོ་གནམ་ཆུང་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་རྒྱལ་སྤྱིའི་དཔའ་མཛངས་ལྡན་པ་གི་སྲིད་བློན་དེ་གིས། རྒྱ་ནག་གི་ཀྲང་ཅིན་ཝུ་གཙོས་པའི་གི་རྒྱ་ནག་གི་དམག་དཔུང་དེ་ཚོ་གི་གདོང་པ་ལ་ཁོ་རང་མཛུབ་གུ་བཙུགས་བྱས་ནས་གྲོས་མཐུན་དོན་ཚན་17ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་རེད་བ། དེ་འདྲའི་བྱས་བྱས་ནས་བོད་གཞུང་དང་མི་མང་གི་ངོས་ནས་གྲོས་མཐུན་དོན་ཚན་17ཟེར་ཡ་དེ་ལ་ངོ་རྒོལ་གདོང་ལེན་མཐའ་གཅིག་ཏུ་བྱས་ཡོད་རེད། ད་དེའི་རྗེས་ལ་གནས་སྟངས་གཅིག་དང་གནས་བབ་གཅིག་གི་འོག་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་སྲིད་བློན་ཀླུ་ཁང་པ་དགོངས་པ་ཞུས་ཚར་བའི་གི་རྗེས་ལ་ཨ་ནི་གྲོས་མཐུན་དོན་ཚན་17ཟེར་ཡ་དེ་ལ་ངོས་ལེན་གནང་བ་རེད་དེ། ཡིན་ན་ལས་རྒྱལ་བ་རིན་པོ་ཆེ་1959གི་ནང་ལོགས་ལ་སྤྱི་ཟླ་3པ་གི་ཚེས་པ་17ལ་ད་ལྷ་ས་ནས་སྐྱབས་བཅོལ་ལ་ཕེབས་གནང་ནས། ད་རྒྱ་གར་ལ་འབྱོར་བའི་སྐབས་ལ་རྒྱ་གར་ལ་ད་ལྟ་རྒྱ་གར་གྱི་ཆུ་དྭངས་མོ་རེད་མེད་ས་མ་རེད། རེད། ད་ཆུ་དྭངས་མོ་ཡིན་ས་རེད། ཕལ་ཆེར་དེ་བ་གཅིག་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་གསར་འགོད་གསལ་བསྒྲགས་དང་པོ་དེ་གནང་བའི་སྐབས་ལ། གསར་འགོད་གསལ་བསྒྲགས་ལབ་ན་གསར་འགོད་པ་ལ་བཀའ་མོལ་དང་པོ་དེ་གསུང་བའི་སྐབས་ལ་བཀའ་མོལ་གལ་ཆེ་ཤོས་གཅིག་གི་བཀའ་མོལ་གཉིས་གསུངས་ཡོད་རེད་བ། གྲོས་མཐུན་དོན་ཚན་17དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ཟེར། ད་ནས་བཟུང་སྟེ་གྲོས་མཐུན་དོན་ཚན་17དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་དགོས་ཀྱི་རྒྱུ་མཚན་དེ། དང་པོ་དེ་གྲོས་མཐུན་དོན་ཚན་17དེ་བཙན་ཤེད་ཀྱི་ཐོག་ནས་བཞག་དགོས་བྱུང་ཡོད་རེད། གཉིས་པ་དེ་གྲོས་མཐུན་དོན་ཚན་17དེ་ལ་རྒྱ་ནག་གཞུང་གིས་ལག་ལེན་བསྟར་ཡོད་མ་རེད། དེའི་རྒྱུ་ཆ་ནས་གྲོས་མཐུན་དོན་ཚན་17དེ་ལ་དེ་རིང་ནས་རྩ་བ་ཉིད་ནས་ངོས་ལེན་མེད་གསུངས་ཡོད་རེད། དེ་དུས་གནས་ཚུལ་གལ་ཆེ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་གསུངས་བྱས་ནས། རྒྱལ་བ་རིན་པོ་ཆེ་གིས་གསར་འགོད་གསལ་བསྒྲགས་གནང་ནས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་གྲོས་མཐུན་དོན་ཚན་17དེ་ལ་བོད་གཞུང་མང་གིས་ངོས་ལེན་མེད་པ་གསལ་པོ་ཆགས་ཚར་དུས། ལོ་རྒྱུས་ཀྱི་ནང་ལོགས་ལ་ཁྲིམས་ལུགས་ཀྱི་ཐོག་ནས་གྲོས་མཐུན་དོན་ཚན་17ལ་ད་ལྟ་རྒྱ་ནག་གིས་སྲུང་བརྩི་བྱས་པ་ཡིན་ན་ལས་དེ་ལ་ནུས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན།